ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ངོ་སྤྲོད་ཞུ་ཡ་དེ་ག་རེ་ཡིན་ཟེར་ན། རྒྱལ་སྲས་ལག་ལེན་37མ་གི་མཉེན་ཆས་རེད། ཨ་ནི་ད་ལྟའི་རྒྱལ་སྲས་ལག་ལེན་37མའི་གི་མཉེན་ཆས་དེ་ག་རེ་བྱས་ནས་བཟོ་དགོས་བཟོས་པ་རེད། དེ་རྒྱུ་རྐྱེན་ག་འདྲ་ཟིག་ལ་ཐུག་པ་རེད་ལབ་ན། ད་ང་ཚོ་གི་ཁྱིམ་པ་ཕོ་མོ་དེ་ཚོ་གི་ད་ཁོ་རང་ཚོ་གི་རྒྱལ་སྲས་ལག་ལེན་37མ་གི་ད་སློབ་ཁྲིད་ཟེར་ན་འདྲ། དཔེ་ཁྲིད་དེ་ཚོ་ལ་ཉན་པའི་སྐབས་སུ། ང་ཚོ་གི་དཔེ་ཁྲིད་བྱེད་མཁན་ད་བླ་མ་དགེ་བའི་བཤེས་གཉེན་ཁོ་ཚོ་གཞུང་ལུགས་དེ་ཚོ་སྦྱོང་བ་མཐར་ཕྱིན་པ་དེ་འདྲ་བྱུང་བྱུང་ཡིན་དུས་ན། ཨ་ནི་ཁོང་ཚོ་གི་ད་གཞུང་ལུགས་ཀྱི་དོན་ཆེ་བ་དང་། དེ་ནས་གཞུང་ལུགས་ཀྱི་ནང་ལོགས་ཀྱི་ཐུན་མོང་མ་ཡིན་པའི་ཐ་སྙད་དེ་ཚོ་བེད་སྤྱོད་བྱེད་རྒྱུ་མང་དྲགས་པ། དེ་ནས་གྲུབ་མཐའ་སོ་སོ་གི་འདོད་ཚུལ་ལ་སོགས་པ་སྦྱར་ནས་གཞུང་ལུགས་ཤིག་གཏིང་ཟབ་ཏུ་སོང་བ་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁྱིམ་པ་ཕོ་མོ་དེ་ཚོ་གི་གོ་གི་མི་འདུག་ཟེར་ནས་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་དང་ལྷན་དུ་ད་དུང་ང་ཚོ་གི་ཤོ་ལོ་ཀ་རེ་རེ་དང་། ཤོ་ལོ་ཀ་ནང་ལོགས་ཀྱི་ཡང་ཚིག་རྐང་རེ་རེ་གི་མཚམས་ནས་གང་འགྲོ་གི་ཡོད་མེད་མ་ཤེས་པ། ད་དེ་འདྲ་བྱས་ནས་སྤྱིར་བཏང་གི་ཉན་བསྡད་པ་ཙམ་ཙམ་མ་ཤེས། ཨ་ནི་བསམ་བློའི་ནང་ང་ད་ཁྲིད་ཚར་བའི་རྗེས་སུ་ད་ག་རེ་ལབ་སོང་ཟེར་ན། ཡང་བསྐྱར་ཉན་ཡང་ཉན་བྱེད་ས་གི་དཀའ་ངལ་འདྲ་ནི་མེད་པའི་དཀའ་ངལ་འདྲ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་ན། ང་ཚོས་འདི་རྒྱལ་སྲས་ལག་ལེན་37མ་གི་མཉེན་ཆས་དེ་ཁ་ཕྱེ་ནས་ཅིག་ལྟ་དགོས། དེ་འདིར་རྒྱལ་སྲས་ལག་ལེན་37མ་གི་མཉེན་ཆས་དེ་རྩ་བའི་ཆ་ནས་ཁོ་རང་བོད་ཡིག་ནང་ང་དང་སྐད་རིགས་གཞན་གྱི་ནང་བསྒྱུར་ཆོག་པ་ཅིག་ཨ་ནི་ཡང་འདི་གི་ཡིག་འབྲུ་དེ་ཚོ་ཡང་ཡིན་ན་ཡང་ཆེ་རུ་གཏོང་ཆོག་གི་ཡོད་རེད། དེ་འདྲ་ཅིག་ཐག་ཅིག་མནན་ན་ཐག་འཆར་ཡོང་གི་འདུག་དེ་ཅིག་དེ་ནས་འདི་སྒྲ་ཡོད་རེད། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། ཨ་ནི་ད་དུང་ཡང་འགྲོ་བ་སེམས་ཅན་དང་། འོ་འདི་འདྲ་བྱས་ནས་ད་ཁོ་རང་གི་ཤོ་ལོ་ཀ་རེ་རེ་དང་ཚིག་རྐང་རེ་རེ་བྱས་ནས་ད་འགྲེལ་བཤད་ཁ་གསལ་པོ། ཨ་ནི་ད་སྤྱིར་བཏང་གི་སྐད་ཡིག་གི་གནས་ཚད་དེ་འདྲ་མཐོ་བོ་མེད་མཁན། བོད་སྐད་ཡིག་གི་གནས་ཚད་དེ་འདྲ་མཐོ་བོ་མེད་མཁན། ཨ་ནི་ད་ཡང་ཚིག་རྐང་རེ་རེ་གི་མཚམས་ནས་ག་པར་འགྲོ་གི་ཡོད་མེད་དེ་ར་ཧ་མ་གོ་བ་བྱས་ནས། ད་འདི་ལ་ཚིག་འགྲེལ་གྱི་རྣམ་པའི་ཐོག་ནས་ད་ཡང་ཁ་སྐད་ཀྱི་ལམ་ནས་ཨ་ནི་སློབ་ཁྲིད་བྱས་ཡོད་རེད་ཟེར། དེ་འདྲ་ཡིན་དུས་ན་སྤྱིར་བཏང་གི་ནང་ཆོས་ལ་སྦྱོང་བ་དེ་ཙམ་བྱེད་མྱོང་མེད་མཁན་གྱི་ཁྱིམ་པ་ཕོ་མོ་དང་། ཡང་ན་མི་རིགས་གཞན། འོ་དེ་འདྲ་ཅིག་རེ་ཡིན་ན་ཧ་ལས་པའི་འདི་ཕན་པ་ཡོད་རེད་ཟེར། དེ་འདྲ་ཡིན་དུས་ན་ད་ལྟ་འདི་ཨ་ནི་ཁོ་རང་མཚམས་མཚམས་འདི་ཚོ་དམར་པོ་སེར་པོ་ཆགས་ཡོང་གི་ཡོད་རེད། དེ་ནས་ཚིག་རྐང་རེ་རེ་དང་འབྲེལ་བའི་ད་གོང་འོག་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་ཨ་ནི་འགྲེལ་བཤད་སྟབས་བདེ་མོ་སེམས་ལ་འབབ་པོ་ཅིག་དང་། ཨ་ནི་ཐ་སྙད་ཀྱི་ལ་སོགས་པའི་ཐ་སྙད་བེད་སྤྱོད་གཏོང་སྟངས་ལ་སོགས་པ་ཡང་དེ་ཁ་སྐད་ཀྱི་ལམ་ནས་གང་ཐུབ་ཐུབ་བྱས་ནས་འདི་ནང་མར་འགྲོ་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ན་འདི་གི་མཉེན་ཆས་དེ། ཨ་ནི་རང་ཉིད་ཀྱི་བླ་མ་མཆོག་དང་རྟག་ཏུ་སྒོ་གསུམ། ཨ་ནི་རྩ་བའི། འདི་འདྲ་བྱས་ནས་ད་ དམ་པའི་ཆོས་སྒྲུབ་པ་ལས། རྒྱལ་སྲས་ལག་ལེན་37མ་གི་འདི་གི་སྒྲ་ལྡན་མཉེན་ཆས་དེ་འདི་འདྲ་བོ་ཅིག་རེད་ཟེར། དེ་ནས་ཡང་སྒྲ་དེ་ཡང་ཁྱེད་རང་ང་མགྱོགས་པོ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཡང་ན་དལ་རུ་གཏོང་དགོས་ཀྱི་ཡོད་ན། དེ་ཚོ་ཚང་མ་དེ་འདི་མཚམས་ནས་སྒྲིག་ཆོག་གི་ཡོད་རེད་ཟེར། འདི་ཐད་ཀ་ཅིག་ནས་དེ་འདི་ཅིག་ནས་ཆོག་གི་འདུག་དེ་འདྲ་དང་། དེ་ནས་ཡང་ཁོ་རང་ང་བསྐྱར་ནས་ཡང་ནས་སྟོན་དུ་དགོས་ཀྱི་ཡོད་པ་ཡིན་ན། ཡང་འདི་ཚོ་མནན་པ་ཡིན་ན་ཡང་ཁོ་རང་ང་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་ཟེར། དེ་འདྲ་ཡིན་དུས་ན་འདི་གི་མཉེན་ཆས་དེ་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲུབ་པ་ཅིག་ཡིན། ཐུགས་རྗེ་ཆེ།